སྐད་གྲགས་འདུག་ཨ་རི་ལ་ང་རེད། ཟླ་བ་ལྷ་མོ། འདི་ལྟར་རེད། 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 ཨ་མ་རྒྱལ་ཏེལ་བཟང་ལགས་བཀྲ་ཤིས་བདེ་ལེགས། ད་མོ་གི་ཡུ་ཊུབ་པར་ད་མོ་ར་ཐུག་འདུག་ད་ཡུ་ཊུབ་པར་ང་རང་ང་ར་པུ་ར་ང་རང་ང་ར་པུ་ར་ང་ཚོ་ལི་ད་ནི་རྒྱ་མོ་ཁོ་རྒྱལ་འདི་ད་ནི། ཁོ་རང་ལས། འདི་གྱོན་ལེན་པ་ང་ཚོ་ལྟོ་ར་ངོ་ར་བསྡད་དགོས་ལས་ཆུ་ཡོད་རེད་རོ། ཨ་རེ་ཁྱེད་བལྟས་ཟིན་ག་རེད། མོ་ཉན་གི་མི་འདུག་ཨ་ནི་ཁྱེད་རང་ཚོ། ད་དེ་ཁར་ས་དེ་མིང་ལ་བའོ། ཧེ་ལོ་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ད་ལྟ་ང་ལྡི་ལི་ནས་ཨ་ནི་ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་ཁམས་བཟང་ཡིན་གྱི་རེད། ང་ཚོ་གཉིས་ཁམས་བཟང་ཡིན། ད་ང་ཚོ་ད་ལྟ་ག་བ་ག་བ་འགྲོ་གི་འདུག་ནི་ཁྱེད་རང་ཚོ་འདུག་གི་འདུག་མི་ཆོག་གོ་འཁྱམ་ཡ་དེ་མེད། ལས་ཀ་ཆུང་ཆུང་ཅིག་ཡོད་པའི་ཤི་ཨ་ནི་ཏུ་རན་ཏུ་བེག་ལ། ཡ་ཨེམ་ཊི་གུཌ་མོར་ནིང་ལ་ད་ག་ལེ་ག་ལེ་ཚོང་ཁང་དུ་སྒོ་ཕྱེ་གི་འདུག་རྗེས་ལ་འདི་བར་འགྲོ་འོང་སྟེ། འདི་ཚོང་ཁང་གསར་པ་ཅིག་སྒོ་ཕྱེ་ཤི་སྟེ། རེད། དབྱར་ཁ་དུག་ལོག་ཚང་མ་དབྱར་ཁ་དུག་ལོག་ད་ཚ་བ་ཚ་བོ་ཞེ་པོ་འདུག་ད། ཚ་ཚ་བ་ཚ་བོ་དཔེ་འདུག་ད་ཚང་མ་དེ་ཚོང་ཁང་དེ་ཅི་ད། ང་ཚོ་ཅོ་ཅོ་གཉིས་ག་བ་འདུག་འདུག་ཨ་ནི་ང་ཚོ་སྐྱོན་དེ་ཆོག་ད་ལྟ་ཡན་དང་ང་ཚོ་གཉིས་ད་ལྟ། ཅ་ལག་ད་ལྟ་ལྟ་ག་དབྱར་ཁ་ཅ་ལག་རྐྱང་རྐྱང་རེད་ཤག་དབྱར་ཁ་ཅ་ལག་རེད་ཤག་ཚང་མ་དབྱར་ཁ་ཅ་ལག་སིལ་ཏོག་འདི་འདྲ་རྐྱང་རྐྱང་། ང་ཅོ་ཅོ་གཉིས་དང་པོ་ཞོགས་ཇ་ཅིག་ཟ་ག་འགྲོ་ཡིན་ར། བྷྲེག་ཕ་སི་ཅིག་ཟ་འགྲོ། ཨ་ནི་རྗེས་ལ་ང་གཉིས་ལ་ཇ་པ་ན་གར་ལ་ཅིག་འགྲོ་ཡ་ཡིན། ལ་ཇ་པ་ན་གར་ལ་ཅིག་འགྲོ་ཡ་ཡིན། ཅོ་ཅོ་ཁོ་རང་གིས་ར་ཡ་ལྡི་ལི་ལ་ཡོད་ལེ་ན་ང་ཚོ་གི་ཡ་དགོན་པ་དང་འདི་རྒྱབ་ལོགས་དོ་ལ། ཁ་ཟས་སྤྱི་ཐབ་སྤྱི་ཐབ། རང་བཙན་སྤྱི་ཐབ་ལ་ཁ་ལག་ཟ་བ་རང་ཚོ་མང་ཆེ་ཡིན་ང་། ཅོ་ཅོ་ཁོ་རང་ག་དུས་ནས་ལྡི་ལི་ལ་སླེབས་ན་མི་འདྲ། ཞོགས་ཇ་ཟ་ས་ཅིག་ཡོད་ལ་ཟོག་དེ་ལ་ཁྲིད་འོང་ལ་ཟེར། དེ་བས་ཅི་ཁྱེད་ཚོས་འདི་ན་ངའི་གི་སབ་སི་ཀ་རའི་བར་ཨ་མ་བསྟན་བཟང་ཅིག་ཡིན་མཁན་དེ་ཟེར་ཁ་ཤས་ཕ་གི་ལ་འགྲོ་གི་ཡོད་པ་ད་ངའི་ཅོ་ཅོ་གི་ད་ལྟ་ཞོགས་ཇ་ཟ་ས་དེ་ལ་ར། སྟོན་སྟོན་བྱེད་དགོས་ག་བ་ཡིན་ན་ང་རང་ཡང་ཧ་གོ་མ་སོང་ར། སྟོན་འོང་ང་། དགོན་པ་རུ་སླེབས་སོང་། དགོན་པ་སླེབས་སོང་། ཨེམ་ཊི་ཨེམ་ཊི་ད་རྐང་ཤུ་ཉོས་མང་པོ་ཆགས་ཡོད། རྐང་ཤུ་ཉོས་ཡིན་པ། སྤུ་གུ་དེ་ཚོ་རྐང་ཤུ་མངགས་སོང་ཨ། ཁྱིམ་ཚང་སྤུ་གུ་དེ་ཚོ་ཨ་མ་ལགས་རྐང་ཤུ་ཉོ་རོགས་བྱ། རྐང་ཤུ་ཉོ་རོགས་བྱ་ལ་སོང་། ཨ་མ་ཡིན་ད་ཡིན་ལ་ཡིན་པ། བུ་མོ་རྒྱ་ལ་མང་པོ་རག་འདུག་ཨ་ཡ། ཨོ། ཨ་པོ་ཚ་བ་ག་ཅི་སླེབས་ཚར་འདུག་ད། ཧོཊ་ཧོཊ་རེད་འདུག་ད། ཧོཊ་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 རེད་ད། ཨོའི་ཅོ་ཅོ་གི་ཞོགས་ཇ་ཟ་ས་དེ་ང་ནི་དགོན་པ་འདྲ་བོ་ཅིག་ལ་ཁྲིད་ཀྱི་རེད་བསམ་སོང་ར་ཡ། ཁོ་ཨ་ད་ལོ་བ་ཅིག་བསམ་ད། ཅོ་ཅོ་ཞོགས་ཇ་ཟ་ས་ལས་སླ་བོ་མི་འདུག་ད། ཝེ་པན་ཇ་བ་སི་འགྲོ་བ་ཟེར་ད། ང་ནི་ཁོ་དྲན་པ་བརྗེད་རེད་བསམ་ས། ཞོགས་ཇ་ཟ་ཝེ་ཅོ་ཅོ་ད་ཁ་ལག་ཟ་ཡ་མ་རེད་ལ་ལན་ཟེར། ཞོགས་ཇ་ཟ་ས་དེ་མ་རེད་ས། ཕར་རེད་ས། ཟམ་པ་ཕར་ཁ་རེད་ས་ད། གང་སྟའོ་ར། Oh my God, ཚ་བ་ཚ་ཞུ། ད་ཡ་མེན་པར་མེན་པར་ཤེས་བྱ་ངོ་ཤེས་པ་ཞིག་ཐུག་ས། ཅོ་ཅོ་ཁོ་རང་ངོ་ཤེས་པ་ཞིག་ད། ལེ། ཧེ་ལོ། ཧེ་ལོ་ལབ། རྨོ་མོ་མ་ཧེ་ཡོད་མ་རེད་མེན་པར་ལ། རྨོ་མོ་ཧའི་ལབ་ད། རྨོ་མོ་བཀྲ་ཤིས་བདེ་ལེགས་ལབ། རྨོ་མོ་བཀྲ་ཤིས་བདེ་ལེགས་ལབ་ད། ལབ་ད། རྨོ་ན་འོར་དུས་ཤིང་ཅི། པག་ལ་འགྲོ་ནས་ལེན་ལབ། པག་ལ་འགྲོ་ཡིན་པས། རྨོ་མོ་ང་བདེ་བོ་བདེ་རྐྱང་ཡིན་ལབ། ལ་དང་། རྨོ་མོ་ང་བདེ་བོ་ཡིན་ལ་དང་། ཚ་བ་ཡོད་ད། དཀོན་མཆོག་གསུམ། ཚ་བ། ཡ་བ། སྒོ་རྒྱག་སྟེ། ཨ་ལེ། ཅོ་ཅོ་ཟ་ས་ཨ་ལེ་དོ་ཅི་ལི་གཅིག་ད་མི་ཅི་ད། འོ་དེ་ང་ཇ་འཐུང་གི། ནམ་རྒྱུན་ང་ཇ་ཚུར་བཏུང་ས་དེ་རེད་ཤག་ང་དེ་ཤིང་སྡོང་པན་ཇ་བ་སི་ཤིང་སྡོང་བ་ལ་ཇ་བཏུང་དེ་ད་འོ་དེ། ད་ག་རེ་ཟ་ཡ་དེ་པ་ར་དེ་གཅིག་ཡོད་རེད། དེ་པ་ར་དོ་ལིའུ་རེ་པ་རོ་ཊ་བཙོང་མཁན་ཡོད་མ་རེད། ལ་ཇ་པ་ཏ་ན་གར་སླེབས་སོང་ར། དེ་ལ་སུ་དུ་ལ་བས་ཕ་གི་ཊེན་ནང་ལ་ང་ཚོ་མཉམ་དུ། སྐྱིད་པོ་ལ་ཡ་ཟླ་བ་སྒྲོལ་མ་ཉི་མ་སྒྲོལ་མ་ལ་ཕེབས་འདུག་པ། ཚང་མ་ལོ་ཞོགས་པ་བདེ་ལེགས། ད་ལྟ་ང་ཚོ་དེ་སླེབས་དུས་དེ་ལ་ཇ་པ་ཏ་ན་གར་གྱི་སྦེལ་ཀོབ་ཨོ་ཕིས་སླེབས་དུས། གང་ཡིན་ཟེར་ན་དེ་ལ་ཡིག་ཚང་ནང་ལོགས་ལ་ད་ལྟ་འགྲོ་ཆོག་གི་མི་འདུག་ཨ། གང་ཡིན་ཟེར་ན་དེ་ལ་སྒྲིག་འཛུགས་ད་ལྟ་དམ་པོ་བཟོས་ཤག་ད་ང་དེ་ལ་དཔེར་ན་ཆ་བཞག་ན་ང་དེ་ལ་ཤོར་པེན་གྱོན་ཡོད་དེ་ལ། ཤོར་པེན། ད་ཁྱོད་ཚོ་ག་རེ་གོན་ཡོད་ལབ་ན། དེ་ཤོར་པེན་དང་ཨེ་འདྲ་གོན་སླེབས་དེ་ལ་འགྲོ་ཆོག་གི་ཧེ་ལོ་མི་འདུག་ཨ། གྱོན་ཆོག་མི་འདུག་དེ་ལ་རོ། ཨ་ནི་འགྲོ་ཆོག་མི་འདུག་ཨ་ནི་ཨ་མ་བསྟན་བཟང་ཡང་དུག་ལོག་ཨ་ནི་རོ་ཞིག་གྱོན་འདུག་ཨ། དེ་ལ་ཧབ་སི་ལིབ་ལ་དེ་ལ་དེ་བྱེད་ཆོག་མི་འདུག་ཨ་ནི་ངས་མོ་ལ་ངས་ལབ་ཡིན་པ། ད་རྒྱ་གར་དེ་ནས་འགྲོ་ཆོག་མ་རེད་ས། ཁྱོད་རང་དུག་ལོག་ཅིག་ཉོ་བ་རྒྱུགས་ས། ཊི་ཤར་འདྲ་བོ་ཅིག་ཉོས་ས། ཨ་ནི་ངས་བསམ་བློ་བཏང་ཡིན་པ། ད་བཟང་པོ་རེད་རེད་ས། ཊི་ཤར་ཉོ་བ་འགྲོ་ས། ཊི་ཤར་ཉོ་བ་འགྲོ་ན་ཆོ་མེད་ཀྱི་སྒོར་མོ་100་200་ཞིག་སྟེར་བ་ར། དུས་ཚོད་ར་ཐེངས་པ་ཐེངས་མ་གཅིག་གྱོན་རོགས་ར། འདི་ཁྱོད་མ་ཁྱོད་ལ་མ་བཏང་ལ་ཡིན་ར། འདི་པེ་ཤ་དེ་ང་རང་ཚོ་ཡིན། ད་ཕ་གི་སླེབས་འགྲོ་ར། མ་གཞི་འདི་ལ་མེ་ཊོ་ལ། ཁྱོད་འདི་གྱོན་ལ་ཡིན་པ། ང་ཚོ་ལྟོ་ར་ངོ་ར་བསྡད་དགོས་ལ་ཡིན་ཆུ་ལ་རེད་ར། ཨ་རེ་ཁྱེད་བལྟས་ཟིན་ག་རེད། མོ་ཉན་གི་མི་འདུག་ཨ་ནི་ཁྱེད་རང་ཚོ་ཅིག་ལབ་ཁོ་མ་ན་ཅིག་ལབ་པ་ཞིག་ད་མོ་ལ་ར། མ་རེད། ཕ་གི་ལ་ཨེ་འདྲ་གོན་ཆོག་མི་འདུག་ར། ད་ང་ཚོ་ད་ལྟ་བརྙན་ཐུང་དེ་ག་ཅིག་བཟོས་ལབ་ན་ར། ད་ལྟ་མ་འོངས་པ་ད་ད་ལྟ་ལྡི་ལི་དོ་ལ་དཔེ་ཚ་བོ་ཚ་བོ་འདུག་ཨ་ཡ། ད་ཡང་ད་ལྟ་མི་མང་ཆེ་བུ་མང་ཆེ་གོས་ཐུང་གོན་མཁན་ཆེ་མཐོང་མ་ཚང་མ་ཤོར་པེན་གོན་མཁན་རེད། ད་ང་འགྲོ་ཡིན་ན་ཕུར་མེད་ཅིག་གོན་ལས་ཚ་བོ་ཚ་དྲགས་འདྲ་འུ་ནུ་གོ་ར་ཨེ་འདྲ་ཚ་བོ་ཚ་བོ་ཞིག་ད་ནང་ལོགས་བཏང་གི་མི་འདུག་ད་མ་འོངས་པ་ཡང་ཁྱེད་རང་ཚོ་ནང་ནས་ཡང་དེ་འདྲ་ཡང་ཨའི་སི་དང་ཨེ་འདྲ་བཟོས་སྤྲད་བཞག་ནས་ལས་ཀ་ཡོང་གི་ཡོད་ན་ཨ་ནི་ཁྱོན་ནས་གོན་ཆོག་གི་མི་འདུག་ལབ་ཡོད་ལོ། ད་ཅོ་ཅོ་ལ་སི་ད་ཊི་ཤར་དེ་པིན་གོན་ང་ལ་གོན་ཡ་ཅིག་བྱིས་ག་ཅིག་ལབ་པ། ཚ་བ་ཡོད་ཚོད་དང་ཀོ་ཅུ་དབུ་ནག་དྲི་མ་ང་ལ་ཁ་ས་ར། ཨ་དེ་ཊི་ཤར་ཊའིཊ་འགྲོ་དང་ང་ཨེ་འདྲ་གོན་ཐུབ་མེད་ཡ། ད་དེའི་པ་ར་དེ་ལ་ཊི་ཤར་ཀྲབ་ཀྲབ་ཞིག་ཉོ་བ་འགྲོ་ཡ་ར། ང་ཁོའི་ནང་ལོགས་འགྲོ་ཡ་ཅོ་ཅོ་ཁོ་ར་ཕྱི་ལོགས་བསྡད་དེ་ཡིན་ར། འོ་དེ་ཁྱེད་རང་ཚོ་ལ་འདུག་བྱས་ནས་ལབ་ཡ་འགྲོ་སོང་ར་ཡ། རྗེས་ལ་ཨེ་འདྲ་གོན་ནས་མ་ཡོང་ལབ་ཡ་ལོ། ཡ་ཡ། ད་ང་ཚོ་ཊི་ཤར་ཆོ་ཉོ་བ་ལས་ད་མ་གོན་རང་གོན་ར་དེ། ཨེ་འདྲ་རོ་སྙིང་རྗེ་མོ་དང་། དེ་ཚོང་ཁང་དེ་ལ་དེ་ད་ཀ་ལར་སྔོན་པོ་ཞིག་འདུག་ར། ཧོལ་སེལ་བཙོང་ས་རེད་ཞིག་དེ་ཚོན་ཁྲ་སྙིང་རྗེ་མོ་འདུག་མི་འདུག་ཁོ་ད་དེ། ཅིག་ཏག་ཏག་ར། ऐसा व्हाइट में नहीं है ना, व्हाइट में? नहीं, व्हाइट में नहीं। ཨ་རོ་དེ། कुर्ता འདྲ་བོ་དེ་འདྲ་འདུག་ར་ཡ། कुर्ता ད། कुर्ता कैसे रखा है? कुर्ता लोग ऐसा ऊपर का अकेला लेगा तो। ये 400 ये सब। ཨེ་འདྲ་འུ་ཇུ་ཨེ་འདྲ་ཊའིབ་འདྲ་ཉོ་ཤ་ན་ར། འདི་ཚོན་ཁྲ་སྙིང་རྗེ་འདུག་འདི། 250ལ། ཚོན་ཁྲ་འདི་སྙིང་རྗེ་འདུག་འདི། འདི་ནོར། གཅིག་འདི། འདི་ད་ག་ད་ལྟ་ད་ཅི་ད་ནི་250ལ། སྙིང་རྗེ་མོ་འདུག་ད། སའིཛ་ཆུང་ངུ་འདུག་ད། ཚ་བ་གི་ང་མ། ཚོན་ཁྲ་འདི་ཚང་མ་རེད་ཤག་ཡོད་ཡོད། པིང་གི། པིང་ག་གི། ཨ་ཡོ་པིང་དུ་འོང་མི། སྔོན་པོ་མེད་དེ་ནི། ཨ་འདི་སིབ་སི་སིབ་སི་ཡོད་ན་སྙིང་རྗེ། ད་འདི་གང་། འདི་དཀར་པོ་རོ་ཡག་པོ་ཡིན་ན་དཀར་པོ། འདི་ཡོད་ད། भाई, ये देखो ना, ये क्या है ना? ये क्या है? ये लो। प्लाजो पजामा। इसमें साइज होगा ना? ये तो मेरे को टाइट होगा शायद। ये तो टाइट हो जाएगा। ये तो टाइट है। टाइट हो जाएगा। ये तो टाइट है। हेलो। ཁོའི་དེ་སྙིང་རྗེ་མོ་ཞིག་ཨ་དེ་ཡག་པོ་འདུག་ཨ་བ་ཚོ་ད་སྙིང་རྗེ་མོ་ད། འདུག་ད་སུ་ད་བ་གཏོང་རེད། པི་ལེན་ལ་འདུག་ཕ་གི་པི་ལེན་ལ། འོ་དེ་ད་ཧབ་དྲག་པོ། དེ་སྙིང་རྗེ་མོ་འདུག་ཨ། འོ་དེ་ལྟོས། ད་སིམ་པལ། ཨ་ར། इसमें है साइज। ད་དེ་ཨ་མ་བསྟན་བཟང་དེ་གཅིག་ཉོས་ཤག་དེ་ཀོ་ཊན་རེད་ཤག་ང་རང་ཕན་ཐོགས་ས་ར། སྒོར་མོ་250་རེད་ཤག་ཨ་ནི་བུ་མོ་ལ་ཡི་གཅིག་ཉོས་ཡིན། ཡ་ཡ། ད་དེ་འདྲ་རེད་ལེ། ཀུར་ཏི། ཀོ་ཊན་པི་ཡོར་རེད་ཤག་ཨོ་ཡ། ད་མ་ས་མོ་འགྲོ་སོང་ལེན་ག་ལ། དུག་ལོག་དུག་ལོག་ཐེ་བ་ཉོས། ཨོ་ལགས་སོ། ཡ་ད་གནམ་གཤིས་ཚ་བ་དཔེ་འདུག་ཨོ་ཡ་ལགས་སོ། ཨ་ནི་རྗེས་ལ་སྟོན་གི་སྟོན་གི་བྱེད་གོ། མ་རེད། ང་དེ་ནས་མ་དེ་ང་ཚོ་ནི་དེ་ནས་མ་ཕར་འགྲོ་གོ་བསམ་སོང་། ངས་མོ་ད་ལྟ་ང་སྐད་ཆ་བྱུང་སོང་། ཀ་པུ་ཏར་མར་ཀེཊ་ལ་ཡ་ཆོར་དེ་ད་ལྟ་ང་ཚོ་ཨིན་ཌི་ཡ་གེ་ཊི་ཡོད་འགྲམ་དེ་ལ། དེ་ནས་ང་ཚོ་དགུང་ཚོང་རྒྱག་ས་ཅིག་ཡོད། འདི་ཡོད་དེ་ལ་མེད་དེ་རྒྱ་ཁ་ཆེ་ས་ང་ཅིག་ཡོད་རེད་དེ། ཨ་ལོ་ད་མ་ཡི་གེ་ང་ཚོ་དེ་ཡོད་རྐང་པ། སུག་ཏི་ལ་ཡོད་སུག་ཏི། འོ་དེ་ཟ་ས་ཅིག་ཡོད་རེད། ཁོང་ང་རང་རོགས་པ་ལ་ཕོན་བཏང་ནས་སྐད་ཆ་དྲིས་དུས་དེ་ཡང་དགུན་ཁ་མི་འདུག་དགུན་ཁ་ལ་མ་གཏོགས་མི་འདུག་ཁོ་དབྱར་ཁ་མི་འདུག་འོ་དེ་ནི་དེ་གི་ཟ་ཡ་བྱུང་མ་སོང་ལ་ཡིན། འོ་ལགས་སོ། ཡ་ནི་ཟིག་གི་ཟིག་གི་བྱུང་། ལེ་ད་ང་དེ་ད་ལྟ་ཨེམ་ཊི་གི་ནི་ཟ་ཁང་ཅིག་སྟོན་ཡོད་རེད་བ། ཁྱེད་ཚོ་ད་ཧ་ཏོ་གུ་གོ་རེད། ངག་དབང་ག་ཅིག་རེད་བ། ཨ་ནི་ཟ་ཁང་དེ་ཧ་མ་གོ་ངེས་ཡོད་ན་དེ་དེ་དོ། ང་ཚོ་དེ་ཟམ་པ་ཡོད་བ། ཟམ་པ་དེ་དོ། ཟམ་པ་ནས་མར་བབས་ཤར་རྒྱག་ཚུར་ལི་རེད་བ་དེ། ཨ་འདི་ཏྲེད་དཀོན་མཆོག་གི་ས་ལོན་ད་དེ་ད་དེ་ཁང་ལ་ཡོད་རེད། ངག་དབང་ཕའིན་ཌའིན་ལེགས་ད་དེ་རེད། དེ་ལ་འགྲོ་ཡ་ཡིན་རེད་བ། དེ་ཁྱེད་ཚོ་སྟོན་གི་སྟོན་གི་བྱེད་གོ་ལོ་ཀེ་ཤན་དེ་ར་ལོ། དེ་ནས་མར་འདུག་བྱས་ནས་ཡོང་ཡ་རེད། དེ་དོ། ད་དེ་ཤར་རྒྱག་འདྲ་འགྲོ་མ་རེད། ད་དེ་ནས་ཡང་འཛེག་འགྲོ་ཡ་དེ་འདུག་བྱས་ནས་ལོ། ལེ་ལོ་པེར་དེ་ལྟར་ར། ཊི་བེཊ་པ་ལ་ཛ་གེ་ཊི་དེ་དོ་དེ། དེ་ནས་མར་ཟམ་པ་ནས་བབས་ཡིན་པ། ང་ཚོ་འདུག་ཕྱིན་དེ་ནང་ལོགས་འགྲོ་ཡ་ད་ལོ། ཁྱེད་ཚོ་ཕེབས་ཤོག་ད་ང་ཚོ་ག་པར་འགྲོ་ཡ་ལབ་ན་དེ་ད་ད་དེ། ད་ང་ཚོ་ག་པར་འགྲོ་ཡ་ལབ་ན་ཐར་ཌི་ཕ་ལོར། ལོ་ཐར་ཌི་ཕ་ལོར། ད་མང་པོ་ཅིག་གིས་བརྙན་ཐུང་བཟོས་ཚར་རེད་པ། ད་ནི། དེ་ནས་ཨ་མ་བསྟན་བཟང་གིས་ནི་དེ་རིང་དམིགས་བསལ་གྱི་འདི་བཟོས། སྔོན་མ་ངེད་ཀྱིས་བརྙན་ཐུང་བཟོ་དུས་ཙམ་པ་ག་ལ་ཟེར་ན། ག་པར་རེད་ག་པར་རེད་ཡག་པོ་ཞིག་སྟོན་རོགས་བྱེད་ད་ལབ་ཡི་འདུག་ར། བྱས་ཙང་ད་ང་དེ་རིང་འདུག་བྱས་ནས་ནི་དེ་ལ་ཁ་ལག་ཟ་ག་འགྲོ་ཡ་ཡིན། ཁྱེད་རང་ཚོ་ལ་ངས་སྟོན་འོང་བ། ཐར་ཌི་ཕ་ལོར་ལོ། ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན་ད། དེ་ལྟར་གོམ་པ་བརྒྱབ་ནས་འགྲོ་ནས་དེ་ཁྱེད་འདི་གང་འགྲོ་ཡ་ཡོད་རེད། ལིཕ་གང་འགྲོ་ན་ལིཕ། ཐར་ཌི་ཕ་ལོར། ལོ་བ་ཅན་ནི་ནེ་མེ་རེད། ཨ་འགྲོ་བར་དེ། Oh my god། ཨ་འདི་རྒྱུག་ཤ་འོ་ལུས་ལེན་པ་དེ། ཚེ་བོར་ཚིས་ཏེ་ཚ་བ་ཚ་དྲགས་འདུག་ནི། སབ་སི་ཀ་རའི་བར་རང་རང་ཚོ་རང་ཆེད་དུ་ཡིན་ད། ད་གྲོགས་ཏོག་རང་ཁ་ནས་སྐད་ཆ་ཡག་པོ་འདུག་མི་འདུག་ཨོ་ཁེ། དེ་ད་དུས་འདིར་ད། One, two, start. དེ་དེ་ས། ཨོ་ཁེ། ད་ཨེ་འདྲའི་རོགས་བྱོས་འདུག་ལོ། ཨ་དེ་ད་དུས་འདི་སྒང་ལ་འགྲོ་ནས་འགྲོ་ཡ་ཡོད་རེད། ཨ་འགྲོ་ཡིན་ད། Hello, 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 hello. ད་ཀྱི་འདུག་ཕྱིན་ཅིག་སྟོན་ཞིག་ར་ཁྱེད་ཚོ། ད་ང་དེ་ལྟད་མོ་མང་པོ་སླེབས་ཚར་ར། ད་དེ་རིང་དམིགས་བསལ་གྱི་ཁྱེད་ཚོ་རང་ཆེད་དུ་ཡིན་ད། སབ་སི་ཀ་རའི་བར་རང་ཆེད་དུ། དེ། ད། དེ་ད་འདིར་ད་འདི་ལོ་གོ་འདི་ཞུ་ཡོད་ལ་བར་ད་ཁོ་ཚོ་ལོ་གོ་འདི། ཁོ་རང་ཚོ་བུ་ག་ཅིག་པར་བཞག་ཡོད་རེད། ཨིན་ཇི་མོ་ག་འདྲ་བཟོས་ཤག་ཧོ་ཊེལ་ཏཱཇ་ནང་བསྡད་འགྲོ་འདུག་ད་ལ་ཕྱིན། ཨ་སྦྱིན་བདག་རིན་པོ་ཆེ་ཕ་གིར་བཞུགས་འདུག་དེ། ད་ལྟ་སྟོན་དགོས་ལ་ད་ཁྱེད་ཚོ་ཡང་། སྦྱིན་བདག་རིན་པོ་ཆེ་མཛེས་མ་ཞུ་བར་ད་ཡ་ད་ལྟ་ཏིས་བཞག་ད་ཡ་ཁྱེད་ཚོ་མཛེས་ད། སྦྱིན་བདག་ད་བསྡད་སར་ད་དང་པོ་དེ་ཟ་ཁང་དེ་སྟོན་ཡིན་ད། དང་པོ་ཟ་ཁང་དེ་སྟོན་ཡིན་ད་ལ་དེ། ཨོ་པར་ད་ཚང་ཅན་ཅི་ད་ཅུ་ཟེར་ར། ཨོ་ཡིན་ལོ་ཟེར། དགུན་ཁ་ལ་བེད་ད་ད་ལྟ་ཕྱི་ལོགས་ངས་ཁྲིད་བ་ཏིས་གོ་ལོ། ཁྱང་སྟེ་ཞུ་བ་ལེ་ལེ་ཆེན་དང་པོ་ཨིན་ཇོའི་བྱེད་བིའུ་དེ་ལོ། ཁོ་ར་བོད་པ་ག་ཅིག་དང་འདི་བཞག་སྟེ་ཨིན་ཇི་མོ་དང་དེ་འདི་ཕེ་མི་ལི་ཡོང་ན་དེ་ཕེ་མི་ལི་བཞུགས་ས་ག་འདྲ་ཡག་པོ་འདུག་ཅེས་ངེས་སོང་། མ་ང་དང་པོ་ལི་དུ་དང་གམ་འདྲ་འགྲོ་སྐད་ཆ་འདི་ན་དེ་ག་འདྲ་སྙིང་རྗེ་མོ་སོང་ཞིག་ད་དེ་ད་ལྟ་ཟ་ཁང་དེ་དམིགས་བསལ་ག་རེ་ཏིས་ཅིག་ད། ཕ་ལོར་གསུམ་པ་སྒང་ལ་ཡོད་ར། ད་མང་ཆེ་གིས་སྔོ་ཚལ་དེ་ཧ་གོ་གི་མི་འདུག་ཨ་སྟོན་རོགས་བྱེད་ལ་འདུག་ད་ངས་དེ་རིང་དམིགས་བསལ་ད་རེས་དཔེ་ཁྲ་རྒྱུག་སྟོན་བཞག་ཡོད་ར། ཁྱེད་ཚོ་ཏང་ཚོ་ད་ད་དེ་དེ་ད་འདི་སྦྱིན་བདག་ལགས་ཁོ་རང་རེད་ལ་ཡིན་དེ། ཅོ་པ་སངས་ལགས་དེ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ཅོ་པ་སངས་ལགས་གཅིག་ལབ་ད་ཡ། ཁྱེད་ལ་ཡ་མི་འདུག་ལ་ད་ལྟ་ཏིས་གོ་ཨ་ལ་སོ། ཡ་ཡ་འདུན་འདུན་ཅི་ཆོ་ར། ཁྱེད་རང་ཚོ་དེ་ཁ་ལག་ཟ་ཡི་ར། ཁ་ལག་ག་འདྲས་འདུག་ངས་ལབ་བ་ལོ། ངས་ལབ་ཡི་ར་ད་ལོ། ཁྱེད་རང་ཚོ་ཡོད་ད་ད་དེ་མར་ད་ཡོད་ལེ་ཡོད། ད་ལྟ་ཨ་མ་བསྟན་བཟང་དང་ཨ་མ་ཁོ་རང་གཉིས་མཉམ་པོ་བསྡད་ཤག་ལེ། ངའི་གདོང་པ་ལས་ཆེ་འདུག་དེ་བལྟས་ན། ང་དེ་བལྟས་ན་ངའི་གདོང་པ་ལས་ཆེ་འདུག་དེ། ཨ་མ། གྲོགས་རྒྱ་ས་ལ་འདི་མོ་ལ་ཡ། ཨ་མ་ཧ་ལས། ད་ངག་དབང་ཕའིན་ཌའིན་གྱི་ཁ་ལག་ཐེངས་མ་གཅིག་ཊེསི་ལེན་ག་ཡོང་ན་ཡག་པོ་འདུག་ར་ཟ་ཁང་ལ། ཁྱེད་རང་ཚོ་གི་ཊེསི་དེ། ཁྱེད་རང་ཚོར་དགོས་ཡ་དེ་ཏག་ཏག་ཡོད་རེད་ད་ངག་དབང་ཕའིན་ཌའིན་ནང་ལ། འོང་དེ་ཞུ་ཡ་ཡིན། ད་འདི་ངས་དེ་རིང་ཐོག་མ་དང་པོ་ཡིན་པ། འདི་ག་ལེན་པའི་ཁ་ལག་མིང་། ཅི་ཀིན་བའོ། ཅི་ཀིན་བའོ་ལ་སྟེ། ཅི་ཀིན་བའོ། ད་ལྟ་ཡར་དང་ཚོ། ཨ་ནི་ཕེབས་ཤོག་ལོ། ཁྱེད་རང་ཚོ་བརྙན་ཐུང་ངས་འདུག་སེ་ལྟ་བསྡད་མ་ད་ཁྱེད་རང་ཚོ་གལ་སྲིད་ལྡི་ལི་དུ་སླེབས་སོང་ན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། གཙང་མ་ཡོད་རེད། ཧེལ་ཏོ་གཙང་མ། ད་མེན་འདི་འདིར་བ་གཙང་མ་བྱས་ནི་ཁ་ལག་ཞིམ་པོ། Quality and quantity ལས་གལ་ཆེ་ཤོས་རེད་བ། འདི་རེད་ད། ཀོན་ཊི་ཊི་ད་ག་འདྲ་འདུག་ད། ད་ཟ་གི་ར་ནི། ད་ཟ་རྒྱུ་དེ་མང་པོ་བླུགས་བྱས་ཁ་ཆུ་ཐིགས་པ་རེད། ཁ་ཆུ་ཐིགས་པ་རྒྱག་ཤག་ད་མ་དེ་ཟ་ཟ་བ་ར། ལགས་སོ། དེ་དེ་ཅི་ཆོ། འདི་ཅི་ཀིན་རེད་ག་རེད། ཅི་ཀིན་རེད། ཅི་ཀིན་རེད། ཅི་ཀིན་བའོ། འདུག་སོ། ང་ནི་འདི་འདྲའི་མིང་ཁོ་ར་གོ་མེད། འདི་འདི་ར། ཕྲའི་རའིས། ཕྲའི་རའིས། ནི་བ་ཊར་ནཱན། ད་ངས་མཆོག་སྦྱིན་ལྟ་གི་ཡོད་ནི་ད་ཨ་མ་ཞིམ་མདོག་ས་དེ་ཤི་ལ་ཡོད་མོ་དཔེ་དགའ་བོར་ད་ད། མོ་སླེབས་སོང་ན་དེ། པ་ལག་པ་ནིར་ད་ད་མ། བ་ཊར་ཅི་ཀིན། བ་ཊར་ཅི་ཀིན། འདི། གཏོང་འདི་དཔེ་ཞིམ་པོ་རེད་ད། བ་ཊར་ནཱན། ཨ་ནི་ཨ་ཅོ་པ་སངས་ངས་གོ་ཡ་ལ་དེ་ག་རེ་ཟ་ཤེཕ་འདི་ཡག་ཤོས་དེ་ཡོད་རེད་ལབ་མ་རེད། ཨོ་ཡག་ཤོས་ཁ་ལག་ད་ཁོ་ག་ཅིག་འདི་གླ་ཆ་ཡང་ཆེན་པོ་རེད། ཨ་ནི་ཁ་ལག་འདི་ནང་བཞིན་ཞིམ་པོ་ཡོད་རེད་ད། གཙང་མ་ཡོད་རེད་ཁ་ལག་གཙང་མ། ད་ང་ཚོ་སྐད་ཆ་མང་པོ་བཤད་མ་བདེ་བ་བྱས་རོ། ཁ་ལག་ཟ་བཞག་པ་མ་རེད། ཨོ་ཁེ། ད་དེ་ག་རེ་ཟ་དེ་མིང་ལ་བའོ། བའོ་ཟེར་དེ། སའུ་ཐི་གི་སྐད་དེ་མ་ལྟ་བའོ་ལབ་དེ་མ་ལྟ་ཡ། བའོ་ལབ་ད་ད་དེ་ང་ཕར་སི་ཊི་ཊའིམ་ཡིན་དྲང་པོ་བཤད། ཁྱེད་རང་ཚོ་ཡ་ཁ་ཤས་ཧ་གོ་མེད་ན་འདི་འདྲ་འདུག་ད་དེ་བག་ལེབ་རེད་འདུག་ར། ཡིན་ནི་བམ་རུ་རི་བསམ་མ་རེད་ཤག་བག་ལེབ་རེད་ཤག་བག་ལེབ་གང་ཟ་ཡ་རེད་འདུག་ད། བར་གར་ཊའིབ་འདུག་ཅི་ཀིན་གི་ཅིག་ཡིན་ནི་རང་ཚོ་ནི་རྒྱ་ཧ་ལ་རུ་ཟ་ལེ་བ་ར་འདྲ་མི་འདྲ་འདུག་ཨ་ཅོ་འདུག་ང་ཚོ་ཤིང་ཀོང་མ་ན་ང་ཁ་ཚོགས་འདུག་འདུག་ཤིང་ཀོང་མ་ཤི་མོ་ཅི་པ་སང་ཤི། རེ་ཌི་མི་དགོས། हाँ, हो गया। ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཁ་ལག་ཡང་ཞིམ་པོ་འདུག་ཅེ། ཕྱི་ལོགས་འདི་ཏིས་གཅིག་སྟོན་ལ་ཁྱེད་ཚོ་བིའུ། ཡ། ཨ་མ་མ་མ་ཕྱི་ལོགས་ཚ་བ་ཚ་ལ་རྒྱག་བ། ཨ་མ་ཚ་བ་ཚ་ལ་ཕྱི་ལོགས་ད། ཨ་མ་ད་ཕུལ་ཨེ་སི་ར། ཅིག་བྲལ། Oh my god. ད་དེ་ཟམ་པ། ཨེམ་ཊི་ཟམ་པ་དེ་འདུག་ཨ། ཨེམ་ཊི་ཟམ་པ། ད་ཟམ་པ་གསར་པ་ཕ་གི། ཟམ་པ་གསར་པ་ཕ་གི་བཟོས་འདུག་ཨ་མ་ཚ་བ་ལ་ཀུན་སྤྱོད་སྲུང་། ད་ད་ལྟ་ད་ཕྱི་ལོགས་བསྡད་ཐུབ་ཡ་མ་རེད་འདུག་ད། ཚ་བ་ཚིག་ས་ང་ནང་ལོགས་ཚུད་པས། ད་སྦྱིན་བདག་རིན་པོ་ཆེ་གཅིག་གསུངས་དང་། ཅོ་ཅོ་ཅོ་ཐིབ་ཐིབ་མ་ལབ་པ་གོང་འདྲ་མ་འདྲ་ལབ་ཡོད་དེ་ད་ཀུན་སྤྱོད་སོང་། ང་ལ་ཨ་ཅེ། ཆེ་མར་གཅིག་པ་རེད། ལས་དེ། ཚོ་ད་ལ་མོ་ཚ་ལས་དེ་ཚོ་དེ། བིར་དེ་ཟེར་རེད་ད། ད་ལ་ད་ལ་ད་ལ། ཁྱོད་རང་བིར་ཡོད་གི་རེད། ང་བིར་མེད། དེ། ང་ཚོ་ད་ད་ལྟ་ཁོམ་ཀམ་གང་བསྐྱར་དུ་ད། བཏུང་མེད་བཏུང་ད་བཏུང་བ་ད་བཏུང་གོ་མར་སྤང་ཚར་ཏེ། འདི་སྟབས་དོ་འདི་དཔེ་ཡག་པོ་ད་རླུང་གཙང་མ་དཔེ་ཁྲིད་གོ་ད་འདི་ཡག་པོ་ཡོད་ཁྱེད་རང་། འོ་ད་ཉེ་དུས་སུ་སུ་ཉེ་སུ། ངའི་ཨ་མ་ཁྱོད་ཨ་མ་ངོ་ཤེས་ཀྱི་མེད། སུ་ག་འདྲས་ཧ་གོ་ར། ཁ་ཅིག་ངོ་ཤེས་ཀྱི་རེད། ངས་ངོ་མ་ལ་ཟ་ཁྱེད་རང་། ནང་ཤོག་ནི། ནང་ཁ་འགྲོ་དང་ཨ་མ་ནང་ཤོག་ཁ་ལག་ང་ཤ་ཉོ་ཁ་ལག་ཟ། ངས་ཁ་ལག་ཟོས། ངས་ཁ་ལག་ཟོས། ཅིག་ལ་དེ་ཅིག་ལ་དེ་ཡག་པོ་ཅིག་ནང་ལ་ཤོག་ཁ་ལག་ཟོས། ཤ་ཉོ་ར་ཤ་དོག་ཚོད་རྒྱག་དང་། ཤ་དོག་ཚོད་རྒྱག་ལ་ཟེར། 450། དེ་ལས་450། ག་གེ་ཉོ་དགོས་བྱེད་ལ་ཟེར། ག་གེ་ཉོ། དེ་འདི་ང་ཚོ་ཡག་པོ་ཡོད། སོ་སོ་ནང་གི་འགྲམ་ལ་བཏབ་ཡོད། སོ་སོ་གོ་ད་ཉེ་ས་ལ་ཡག་པོ་ཤོད། ད་དེ་བེག་ལ་ཞིག་ཉོ་ག་ལེན་པ་མོ་ཙག་བེག་ལ་ཉོས་ད་དང་པོ་ཁོང་ཚོ་བཙོང་འཇོག་ཨ་ལོ་ཀི་ལོ་5་ལ་བཙོང་ཀི་ལོ་5་ལོ་ཨེ་ལ། ཚེ་རིང་གྱོ། ཚེ་རིང་། ཨོ་བཀྲ་ཤིས་བདེ་ལེགས། ཅི་ཅི་བཀྲ་ཤིས་བདེ་ལེགས། ད་དེ་མི་མང་པོ་ཐུག་གི་འདུག་ད་ཚོ། པར་རྒྱག་ཡོད་རེད། ཨོ་པར་བླུག་རོགས་འདི་འདྲས། སུ་ཐུག་གི་འདུག་ན་པར་བླུག་རྐྱང་བྱེད་དགོས་རེད། སྙིང་རྗེ་ཕར་ཚུར་གཅིག་གཅིག་ཕན་ཐོགས་འགྲོ་གི་རེད། གཅིག་ཕན་གཅིག་གྲོགས་ཟེར་ང་རང་ཚོ་རེད། ཇོ་ལགས་ཉོས་སྟེ། ད་ང་ཡི་བེག་ཉོས་ཡིན་ད་ད་ལྟ། ད་ད་ལ་མོ། ད་ད་ལ་མོ་ཨ་མ་ད་ང་ཚོ་ཁུ་ཆུ་གསུམ་ཡིན་ཟེར་ཏེ་ཧ་གོ་གོ་མ་ར། འཛམ་གླིང་ལས་དེ་གོ་གོ་ར། ད་ལ་མོ་ཨ་མ་ངོ་མ་ཚོད་པའི་མ་དེ་ངས་རེད། ད་ང་ད་ཕྱི་ནས་སྙིང་རྗེ་མོ་ལ་ས་ཉ་ཨ་མ་ཁྱེད་རང་ངོ་ཤེས་ས་སྙིང་རྗེ། ཨ་ཅག་ཨ་མ་མིང་ག་རེ་རེད། ཨ་མ་ཆོས་སྒྲོན། ཨ་མ་ཆོས་སྒྲོན་བུ་མོ་རེད་ད་ཡ། དངོས་གནས་ཁོ་ར། མཚོ་པད་མ། ང་ཚོ་མཚོ་པད་མ་གི་རོགས་པ་རེད་ད། ད་སྐལ་བཟང་ལགས་འདུག་སྐད་གྲགས་འདུག་ཨ་རི་ལ་ང་རེད། ད་འདི་ལྟར་རེད། འདི་ལྟར་རེད། འདི་ལྟར་རེད། ཡ་ཡ། ཡུ་ཊུབ་པའི་སོས་ཤིང་ངོ་མ་ཉོ་ཚོགས་ཚོགས་ཚོགས་འགྲོ་བར་ད། ཨ་མ་བསྟན་བཟང་ལགས་ལགས་ཅི་ད། ཨ་མ་སྐལ་བཟང་ལགས་རང་རེད། བསྟན་བཟང་། ཨ་མ་སྐལ་བསྟན་བཟང་ལགས་བཀྲ་ཤིས་བདེ་ལེགས། ད་མོ་གི་ཡུ་ཊུབ་པར་ད་མོ་ར་ཐུག་འདུག་ད་ཡུ་ཊུབ་པར་ང་ར་ང་ར་པུ་ར་ང་ར་ང་ར་པུ་ར་ང་ཚོ་གླིང་དུ་འགྲོ་བ་ཡིན། ད་ནི་རྒྱབ་ལོགས་ཁོ་རྒྱལ་དུ་ད་ནི། ཁོ་རང་ལས་མ་མ། ཨ་མ་སྙིང་རྗེ་ལ་ད་དེ་འདྲའི་ཅིག་རྣམ་པ་ཚོ་བློ་ཁོག་ཡོད་ན་ང་ལ་སྤྲད་ན་ཡག་པོ་འདུག་ཡག་པོ་ད་ཡ་ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་འདུག་སེ་བྱས་ནས་ཐོན་འགྲོ་གི་ཡོད་ད། ཨ་མ་བསྟན་བཟང་ཡར་ལོག་འགྲོ་གི་ཡོད། ལྡི་ལི་ཚ་བོ་ཚ་བོ་དཔེ་དུ་དངོས་གནས་ཁོ་རང་ཞེ་ན་ཚ་ཞིག་ཏུ་ཞེ་ན་ཚ་ཞིག་ཏུ་ཚ་བ་ཡོད་ཚ་བོ་འདུག་དེ་ངེད་ལ་མ་ཡོང་དུས་ཙམ་པ་དེ་འདྲའི་མི་འདུག་ད་ཉི་མ་14་15་ནང་དེ་འདྲའི་ཚ་བ་ཚ་བོ་ཆགས་ཤིག་ཡ་ཡ་ད་འདི་ལོག་འགྲོ་གི་ཡོད། རམ་འགྲོ་དེ་ཞིག་གང་གང་། ཡ་ཡ་དེ་འདི་འདྲ་འགྲོ་ཆེ་ནི་རྒྱབ་སྟོན་དུ་བྱེད་གོ། ད་འགོ་བཙུགས་ཡས་དེ་ཅོན་ཏ་ར་ནས་འགོ་བཙུགས་ནས་གཞུག་སྐྱེལ་དེ་ཅོན་ཏ་ར་ནས་འདུག་སེ་བྱས་ནས་ནི་མཚམས་བཞག་ཡིན་ཉིན་དུ་དེ་རོ། ཡ་ཡ་སྟོན་དུ་བྱེད་ཆོག་ལས་སོ། སྐར་མ་20་ཞིག་བཀག་རེད་ཟེར་བ། ད་མོ་ཊ་མང་པོ་ཞིག་བཀག་ཞིག་དེ་ལ། ག་ལ་ཟ་ཟ་གཅིག་པུ་དེ་ཟེར། མ་ཡ་ལ་ཡིན་མ་ཡ་ཡིན་ཟེར། ཨ་འདྲེ་ཡོད་རེད་དེ་ག་ལ་ཟ་ཟ། ད་ཁ་ལག་ཟ་ཡ་མེད་ར། ད་གིན་ངག་དབང་ཟ་ཁང་ལ་ཁ་ལག་ཟ་སོང་། འོ་འདི་ཏིས་ཧེ་བི་རོ་ཆགས་ཤིག་ད་གྲོད་ཁོག་ལྟོགས་མི་འདུག་ཆུ་མང་པོ་བཏུང་ར། གྲོད་ཁོག་རྒྱགས་བསྡད་ཤག་ཡ་ཡ། ད་ངའི་བ་སི་རོ་ཤག་ཡ་ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་ལྗོངས་ལེགས་ཤག་དེ་ཁོ་རང་གཉིད་ཤོར་འདུག་དེ། བཀྲ་ཤིས་ལྗོངས་ལེགས། ཡ་ཚང་མ་ལ་ཞོགས་པ་བདེ་ལེགས། Once again, welcome back. ཨ་མ་བསྟན་བཟང་ནང་ལ་དེའུ་དེ་གན་འབྱོར་སོང་སྟེ། ང་རང་ནང་དེའུ་དེ་གན་འབྱོར་ཚར་སོང་ལོ། ཚང་མ་ལ་ཨ་ནི་ཨ་མ་བསྟན་བཟང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་དམིགས་བསལ་གྱི་ནི་ཐུགས་རྗེ་གནང་ལབ་ཡ་ལོ། ཡ་ཡ་ད། ང་རང་ལུང་པ་སླེབས་ཚར་སོང་ལས་སྐྱིད་པོ་རེ་ཞིག་འདུག་ཡ།